༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་ཐད། དྲ་ལམ་ཐོག་མཁས་པའི་བགྲོ་གླེང་ཚོགས་འདུ་འཚོགས་བཞིན་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་དམ་པ་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཕུང་སུད་སིར་ཞུགས་འབུལ་གནང་ཡོད་པ། ཐའེ་ཝན་དང་རྒྱ་གར་བར་གཞུང་འབྲེལ་ཚོང་འབྲེལ་འཛུགས་རྒྱུའི་སྐད་ཆ་ཡོང་བཞིན་ཡོད་པ་ནི་རྒྱ་གར་གྱིས་རྒྱ་ནག་ལ་ལན་འདེབས་རེད་ཅེས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པས་གསུངས་ཡོད་པ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པའི་ཚེས་8་དང་། ཕྱི་ལོ་2020་ཟླ་བ་10་པའི་ཚེས་24་རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་མ་ཞུས་གོང་། རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་ཐད། དྲ་ལམ་ཐོག་དམིགས་བསལ་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཕྱི་ཟླ་10་པའི་ཚེས་22་ཉིན་ནས་དབུ་འཛུགས་གནང་ཡོད་པ་རེད། ཉིན་དང་པོའི་ཚོགས་འདུའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིར་རྟེན་གཞི་བྱས་པའི་བོད་ཁང་དང་Lions Roar་ཞེས་པའི་དུས་དེབ་པར་སྐྲུན་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་Dalai Lama Global Vision Summit་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕན་ནུས་སྒྲུབ་པའི་བསླབ་བྱ་དགོངས་གཞི་ཁག་རྒྱ་ཁྱབ་ཆེན་པོའི་ཐོག་ནས་ངོ་སྤྲོད་ཞུ་སླད་དྲ་ཐོག་བགྲོ་གླེང་ཚོགས་འདུ་ཞིག་སྤྱི་ཟླ་10་པའི་ཚེས་22་ནས་27་བར་ཉིན་གྲངས་དྲུག་རིང་གོ་སྒྲིག་ཞུས་ཡོད་པས། ཚོགས་འདུ་ཉིན་དང་པོའི་ཐོག་The Art of Happiness: Bringing the Best of Human Values in Our Lives་ཞེས། འགྲོ་བ་མིའི་རིན་ཐང་ལྡན་པའི་ཁྱད་ཆོས་བརྒྱུད། མི་ཚེ་གོང་འཕེལ་གཏོང་རྒྱུ་དང་བདེ་སྐྱིད་ཀྱི་བསྟན་བཅོས་ཀྱི་བརྗོད་གཞིའི་ཐོག་སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་དང་། ཝེ་སི་ལི་ཡན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆོས་ལུགས་སློབ་དཔོན་Jan Willis་ལགས། ཨ་རིའི་མངའ་སྡེ་Massachusetts་ནང་ཆགས་པའི་འཕྲུལ་ལས་རིག་པའི་སློབ་གཉེར་ཁང་ནང་ཀུན་སྤྱོད་དང་སེམས་བཅོས་བསྒྱུར་བསྟི་གནས་ཁང་གི་གཙོ་འཛིན་བསྟན་འཛིན་པྲི་ཡ་དར་ཤི་ལགས། དེ་བཞིན་ནང་བསྟན་སྒོམ་སྒྲུབ་ཐད་དཔེ་དེབ་རྩོམ་མྱོང་མཁན་Sharon Salzberg་ལགས་ནས་༸གོང་ས་མཆོག་གི་དགོངས་གཞི་ཁག་ངོ་སྤྲོད་དང་སྦྲགས། ད་རེས་ཀྱི་ལྷན་ཚོགས་འདིའི་ནང་མཉམ་ཞུགས་གནང་ཡོད་པ་རེད། སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་འགྲོ་བ་མི་གཅིག་གྱུར་ཡིན་པའི་བློ་དང་བྱམས་བརྩེ་བསམ་བློ་གོང་འཕེལ་གཏོང་རྒྱུའི་དགོངས་གཞི་ཐོག་ད་རེས་དྲ་ཐོག་ལྷན་ཚོགས་སྐབས་ངོ་སྤྲོད་གནང་སོང་། So in this session, I'll be speaking more specifically about the first commitment, that is the promotion of fundamental human values. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་འགྲོ་བ་མི་རིགས་ཀུན་གྱིས་གཅིག་གིས་གཅིག་ལ་བརྟེན་དགོས་པར་བརྟེན། མཚམས་རེ་མི་གང་ཟག་སོ་སོ་རང་ཉིད་ལ་དཔྱད་ཞིབ་ཚུལ་དུ་བསམ་ཞིབ་བྱེད་དགོས་པ་མགོན་པོ་མཆོག་གིས་ཡང་ཡང་བཀའ་སྩལ་གནང་གི་ཡོད་ལ། ད་བར་ཉམས་ཞིབ་མང་པོའི་ནང་འགྲོ་བ་མི་ཞིག་སེམས་སྐྱིད་པོ་ཡོད་མིན་དང་མི་ཚེ་རིང་པོ་གནས་ཐུབ་མིན་གྱི་རྒྱུ་རྐྱེན་གཙོ་བོ་གཅིག་ནི། མི་དེ་དག་གི་མི་ཚེའི་ནང་མི་གཞན་དང་འབྲེལ་ལམ་གྱི་གནས་བབ་གང་འདྲ་ཡོད་མིན་ལ་བརྟེན་ཡོད་པ་གསལ་པོ་མངོན་ཐུབ་ཡོད། ༸གོང་ས་མཆོག་གི་དཔེ་དེབ་Ethics for the New Millennium་འམ། སྟོང་ལོ་གསར་པའི་ཆེད་ཀུན་སྤྱོད་ཀྱི་རྣམ་གཞག་དང་Beyond Religion་འམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་དཔེ་དེབ་གཉིས་ད་རེས་ངས་མང་ཚོགས་ནས་ཀློག་ཐུབ་པ་ཡིན་ན། ༸གོང་ས་མཆོག་གི་དགོངས་གཞི་ཁག་ཞིབ་ཚགས་པོའི་ངང་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག། ཡང་ལྷན་ཚོགས་ཐོག་བསྟན་འཛིན་པྲི་ཡ་དར་ཤི་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རབས་འདིའི་ནང་སྐུ་འཚོ་བཞུགས་ཡོད་པ་ཙམ་མ་ཟད། མགོན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་ང་ཚོས་མྱོང་ཐུབ་པ་ནི་བསོད་ནམས་ཅན་གྱི་དུས་རབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། And we are truly fortunate to live in an era, to live in a time where he's present with us. མི་ཚེ་དོན་དང་ལྡན་པ་དང་སྐྱིད་པོ་ཞིག་ཡོང་བར་གཙོ་བོ་བྱམས་སྙིང་རྗེ་ཉམས་ལེན་བྱེད་དགོས་པ་ལས། བྱམས་སྙིང་རྗེ་ནི་ཐབས་ལམ་དང་འབྲས་བུ་གཉིས་ཀ་ཡིན་སྟབས། ང་ཚོས་ཞི་བདེ་ལྡན་པའི་གོ་ལ་ཞིག་བསྐྲུན་རྒྱུའི་ཆེད་གཙོ་བོ་ཕན་ཚུན་ཡིད་ཆེས་བྱེད་དགོས་ལ། ཕན་ཚུན་ཡིད་ཆེས་ཤུགས་ཆེ་རུ་འགྲོ་བར་གཞི་རྩ་གཙོ་བོ་ནི་མི་གཞན་ལ་བྱམས་སྙིང་རྗེ་བརྒྱུད་ལྟ་སྐྱོང་བྱེད་དགོས་ཀྱི་ཡོད་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་སྩལ་གནང་གི་ཡོད། Long term solution. དེ་བཞིན་ད་རེས་ཉིན་དང་པོའི་ལྷན་ཚོགས་ཐོག་Sharon Salzberg་ལགས་ནས་བདེ་སྐྱིད་ཀྱི་རྩ་བ་དང་། Jan Willis་ལགས་ནས་མི་ཚེའི་ནང་བྱམས་སྙིང་རྗེ་དངོས་སུ་ལག་བསྟར་ཡོང་བའི་ཐབས་ལམ་གྱི་བརྗོད་གཞིའི་ཐོག་གླེང་སློང་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞིའི་ཐད། མཁས་པའི་དམིགས་བསལ་བགྲོ་གླེང་ཚོགས་འདུའི་ཉིན་གཉིས་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། His Holiness the Dalai Lama has an instinct for kindness I've never seen in anybody else. ཉི་ཧོང་དུ་གནས་བཞུགས་རྒྱལ་སྤྱིའི་རྩོམ་པ་པོ་གྲགས་ཅན་པི་ཀུ་ཨ་ཡར་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་དང་མཛད་པ་ཁག་ཐག་ཉེ་པོ་ནས་མཇལ་བ་རྣམས་མྱོང་ཚོར་གྱི་ཐོག་ནས་འགྲེལ་བརྗོད་གནང་ཡོད་ལ། འདི་འདྲའི་སྐྱེས་ཆེན་ཞིག་མཇལ་མ་མྱོང་ཞེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཕྲལ་མ་ཉིད་དུ་ཐུགས་དགོངས་སུ་འཁྲུངས་པའི་བྱམས་སྙིང་རྗེ་དཔག་མི་ཐུབ་པ་ཞིག་མཇལ་མྱོང་ཡོད། ཉི་ཧོང་དུ་ཆིབས་བསྒྱུར་སྐབས་སུ་སྐུ་བཅར་ཞུས་པར། སྐབས་དེར་མཚོ་རླུང་དྲག་པོས་གདུང་བའི་མི་མང་སར་འཚམས་གཟིགས་དང་མཇལ་འཕྲད་གནང་དུས། དཀའ་སྡུག་ཚད་མེད་མྱངས་པའི་མི་མང་སྟོང་ཕྲག་མང་པོར་ཐུགས་བརྩེ་ཤིན་ཏུ་ཆེ་བའི་ངང་གཟིགས་བབ་བཅོས་མིན་ཞིག་ཐུགས་ལ་འཁྲུངས་ནས། དཀའ་སྡུག་མྱངས་པའི་མི་དེ་དག་གི་སྡུག་བསྔལ་འཕྲལ་དུ་དང་དུ་བླངས་གནང་མཛད་དེ། སྤྱན་ལ་སྤྱན་ཆབ་འཁོར་བ་མཇལ་མྱོང་བས། འདི་འདྲ་འཛམ་གླིང་ནང་སུ་ཞིག་ཀྱང་མཇལ་མྱོང་མེད་ཅེས་ཁོང་གིས་མྱོང་ཚོར་འགྲེལ་བརྗོད་གནང་ཡོད་པ་རེད། ལོ་ངོ་བཅུ་ཕྲག་མང་པོར་བཀའ་ཆོས་ཞུ་རྒྱུའི་གོ་སྐབས་བྱུང་བ་ཨ་རིའི་བོད་ཁང་འགན་འཛིན་བོབ་ཐར་མན་ལགས་ཀྱིས། ནང་ཆོས་ཀྱི་རྒྱ་ལས་འདས་པའི་ཆོས་ལུགས་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་བའི་སྐབས། Which were quite popular, although most of the audience were Buddhists. བགྲོ་གླེང་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལ་དགའ་དད་སྤྲོ་གསུམ་གྱིས་སྲུང་བརྩི་ཞུ་བའི་དུས་ཚིགས་ཡིན་པ་དང་། དེ་རིང་གི་ལས་རིམ་འདིའི་བརྒྱུད་ནས་ལོ་ངོ་ཕལ་ཆེར་30འི་གོང་ལ་སན་ཧྥ་རན་སིས་ཀོ་རུ་བཀའ་སློབ་གནང་བའི་སྐབས། ནང་ཆོས་དང་མ་འབྲེལ་བའི་ནང་ཆོས་ཞེས་བཀའ་གནང་བ་དང་། བརྗོད་ཚིག་འདི་སྙན་གྲགས་ཆེན་པོར་གྱུར་ཡོད་པས། དེ་རིང་འདིར་བཀའ་སློབ་འདི་དྲན་སྐུལ་བྱུང་སོང་ཞེས་གསུངས་ཡོད་པ་རེད། His Holiness the Dalai Lama's amazing Dharma teachings over the last 60 years. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནང་ཆོས་ཐོག་ནས་བཀའ་སློབ་ག་འདྲ་ཞིག་གནང་ཡང་། བཀའ་སློབ་གསན་མཁན་ཚོ་ནང་པར་འགྱུར་ཐབས་ཀྱི་དགོངས་པ་བཞེས་ཀྱི་མེད་པ་ཡང་ཡང་བཀའ་གནང་གི་ཡོད་ལ། རང་གི་མེས་པོའི་ཆོས་ལ་འཇུག་དགོས་པ་ཤིན་ཏུ་གལ་ཆེན་པོ་ཡིན་པ་གསུང་གི་ཡོད་པ་འདི་ནི་ཧ་ཅང་རླབས་ཆེན་གྱི་དགོངས་པ་ཞིག་ཏུ་མཇལ་གྱི་ཡོད་པ་གསུངས་ཡོད་པ་རེད། བགྲོ་གླེང་ཉིན་གཉིས་པའི་ཐོག་ནང་ཆོས་དོན་གཉེར་དང་འཆད་ཉན་གནང་མཁན་གྱི་ནུབ་ཕྱོགས་པའི་སློབ་མ་ཁག་ཅིག་གིས་རྫོགས་ཆེན་གྱི་གནད་འགག་དང་ཆོས་དང་སྒོམ་སྒྲུབ་སོགས་ཀྱི་ཁྱད་ཆོས་ཐོག་ལ་ཡང་གཏམ་བཤད་གནང་ཡོད་ཅིང་། དེ་དང་མཉམ་དུ་ལོ་ངོ་50འི་གོང་ནས་འབྲེལ་བ་བྱུང་བའི་ཨ་རིའི་རོལ་དབྱངས་སྒྲིག་བཟོ་བ་དང་སྒྱུ་རྩལ་བ་གྲགས་ཅན་ཧྥི་ལིབ་གྷ་ལཱས་ལགས་ཀྱིས། For him, compassion is a modality, it's the way he sees. It's through the prism of compassion that he བྱམས་སྙིང་རྗེ་ཞེས་པ་ལྟ་གྲུབ་ཀྱི་འདུ་ཤེས་དང་ཟུར་འདོན་བྱས་པ་ཞིག་ཏུ་ངོས་འཛིན་གནང་གི་མེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ལ་གཟིགས་བབ་ནི་བརྩེ་བ་དང་མཐུན་ལམ་གྱི་རྣམ་པའི་ཐོག་ནས་གཟིགས་ཀྱི་ཡོད་ཅིང་། འདི་ནི་ང་ཚོ་ཚང་མའི་སེམས་ནང་འཇུག་ཤོས་དེ་ཡིན་ཞེས་གསུངས་ཡོད་པ་རེད། གཟའ་འཁོར་གཅིག་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་ཀྱི་དགོངས་གཞི་དང་འབྲེལ་བའི་བགྲོ་གླེང་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འདྲིས་ཆེ་བའི་འཛམ་གླིང་ནང་ཀླད་ཁམས་དབང་རྩའི་ཚན་རིག་པ་གྲགས་ཅན་རི་ཆར་ཌེ་ཝིཌ་སན་ལགས་དང་། ཧིན་རྡུའི་མཁས་པ་དི་པག་ཅོ་པྲ་ལགས། ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་སོགས་མི་སྣ་20ལྷག་གིས་མཉམ་ཞུགས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བཟུང་གི་ཐོག་ནས་གང་ཉིད་ཀྱི་དགོངས་པ་ཁག་འཛམ་གླིང་ཡོངས་ལ་བགྲོ་གླེང་བརྒྱུད་སྦྱང་བཤད་ངོ་སྤྲོད་གནང་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་བཙོན་ཁང་ནང་བཙོན་འཇུག་གི་དུས་ཡུན་རིང་ཤོས་བཞུགས་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཕུང་སུད་སིར་ཞུགས་འབུལ་གནང་ཡོད་འདུག། འདི་ཚེས་22རེས་གཟའ་ཕུར་བུའི་ཉིན་སུད་སི་དང་ལེག་ཐེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སུད་སི་ཝན་ཏ་ཐུ་ས་གནས་མི་མང་འདུ་འཛོམས་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་དམ་པའི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་མྱ་ངན་གུས་འདུད་དང་མཉམ་དམ་པ་ཁོང་ནི་དཔའ་ངར་སྙིང་སྟོབས་ཞུམ་མེད་ཀྱི་རྒྱལ་གཅེས་དཔའ་བོ་ཡིན་པའི་གཏམ་བཤད་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས་ནི་ཕྱི་ལོ་1926ལོར་ལྷ་སའི་ནུབ་ཕྱོགས་སུ་ཡོད་པའི་ཆུ་ཤུལ་རྫོང་དུ་སྐུ་འཁྲུངས་པ་དང་། ཕྱི་ལོ་1952ལོར་ལྷ་སའི་སློབ་ཆུང་དང་པོའི་དགེ་རྒན་གནང་། ཕྱི་ལོ་1965ལོར་བཙོན་དུ་ཚུད་ནས་མི་ལོ་3གྱི་བཙོན་འཇུག་ཁྲིམས་ཆད་བཏང་བ་དང་། ཕྱི་ལོ་1970ལོར་སླར་ཡང་ལོ་10ར་བཙོན་འཇུག་གིས་སྡུག་སྦྱོང་མནར་གཅོད་མྱོང་ཡོད་ཅིང་། ཕྱི་ལོ་1983ལོར་བཙོན་འཇུག་ཐེངས་གསུམ་པའི་སྐབས་ལོ་15བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་ཐོག་ཁོང་གིས་བཙོན་ཁང་དུ་བོད་རང་བཙན་གྱི་སྐད་འབོད་བྱས་པར་བརྟེན་བསྐྱར་དུ་ལོ་5བཙོན་འཇུག་དུས་ཡུན་སྤར། ཕྱི་ལོ་1991ལོར་སུད་སི་གཞུང་འབྲེལ་མི་སྣས་གྲྭ་བཞི་བཙོན་ཁང་ནང་གཟིགས་ཞིབ་གནང་སྐབས་ཁོང་གིས་སྐད་འབོད་བྱས་རྐྱེན་བཙོན་འཇུག་གི་དུས་ཡུན་བསྐྱར་དུ་ལོ་8ལ་སྤར་བ་བཅས་ཁྱོན་བསྡོམས་མི་ལོ་37རིང་རྒྱ་ནག་གི་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་ཚད་ལས་འདས་པའི་མྱངས་པའི་བོད་དོན་འཐབ་རྩོད་པ་ཞིག་དང་བཙོན་འཇུག་དུས་ཡུན་རིང་ཤོས་ཀྱི་ཆབ་སྲིད་བཙོན་ཟུར་ཞིག་ཆགས་ཡོད་པ་རེད། ཐའེ་ཝན་དང་རྒྱ་གར་དབར་གཞུང་འབྲེལ་ཚོང་འབྲེལ་འཛུགས་རྒྱུའི་སྐད་ཆ་ཡོང་བཞིན་ཡོད་པ་ནི། རྒྱ་ནག་གིས་རྒྱ་གར་གྱི་ས་ཐོག་ཏུ་བཙན་འཛུལ་བྱས་པ་དེར་རྒྱ་གར་གྱིས་ལན་འདེབས་གནང་བ་ཞིག་རེད་ཅེས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀ་ནོལ་སི་བལ་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་དང་ཐའེ་ཝན་གྱི་བར་གཞུང་འབྲེལ་གྱི་ཐོག་ནས་ཚོང་འབྲེལ་འཛུགས་འཆར་གྱི་བཀའ་མོལ་ཡོང་བཞིན་པ་དང་། རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོའི་ནང་དེ་ལ་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་གི་ཡོད་ཅེས། ཉེ་ལམ་བྷི་ལུམ་བྷར་གྱི་དཔལ་འབྱོར་ཆ་འཕྲིན་གྱི་ཐོག་རྒྱ་གར་གཞུང་གི་མིང་བརྗོད་འདོད་མེད་པའི་གཞུང་ཞབས་ཟིག་ནས་གསུངས་ཡོད་པར་བརྟེན། རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་རྒྱ་གར་གྱི་ཐོག་ནས་རྒྱ་ནག་གཅིག་གི་སྲིད་བྱུས་རྒྱུན་འཁྱོངས་དང་བབ་བརླིང་བརྟན་གསུམ་གནང་དགོས་པ། ཐའེ་ཝན་དང་མཉམ་དུ་རྣམ་པ་ཅི་འདྲ་སྤྱད་དེ་རྒྱལ་ཁབ་སུའི་འབྲེལ་བ་བཙུགས་པ་ཡིན་ན། རྒྱ་ནག་གཞུང་གིས་མཐའ་གཅིག་ཏུ་དགག་བྱ་ཡོད་པ་དང་། ཐའེ་ཝན་ནི་རྒྱ་ནག་གི་ཁ་འབྲལ་ཐབས་མེད་པའི་ཆ་ཤས་ཟིག་རེད་ཅེས་བཤད་ཡོད་ན་ཡང་། རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཀན་ཝར་སི་བལ་མཆོག་ནས། དེ་ནི་རྒྱ་ནག་རྒྱ་གར་ལ་དྭགས་ཀྱི་ས་ཐོག་ཏུ་ཧམ་འཛུལ་བྱས་པ་གི་གནད་དོན་དང་འབྲེལ་ན། རྒྱ་གར་གྱིས་རྒྱ་ནག་ལ་འཁོན་ལན་སློག་གནང་བ་ཟིག་དང་། གལ་ཏེ་རྒྱ་ནག་གཞུང་གིས་རྒྱ་གར་གཅིག་གི་སྲིད་བྱུས་ངོས་འཛིན་མ་བྱས་ན། རྒྱ་གར་ལའང་རྒྱ་ནག་གཅིག་གི་སྲིད་བྱུས་ངོས་འཛིན་གནང་དགོས་པའི་འགན་ཁུར་མེད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། And this is in the context of Chinese aggression in Ladakh and retaliation by India to to tell the Chinese that there will be a cost to pay if they don't recognize one India. ཁོང་གིས་འོན་ཀྱང་ད་ལྟའི་གནས་སྐབས་སུ་ང་ཚོའི་གནས་སྟངས་དེ་འདྲ་ཟིག་ཕལ་ཆེར་སྣང་གི་མེད་པར་ཕན་ཚུན་གྲོས་མོལ་གནང་བཞིན་པ་རེད། ཚོང་གི་རེ་བ་ནི་ཧ་ཅང་ཡག་པོ་རེད་དེ་གནད་འགག་ཐུག་ས་ཆབ་སྲིད་རེད། ང་ཚོས་ད་ལྟ་ཐེ་ཝན་དང་མཉམ་དུ་ཚོང་ལས་བྱེད་བཞིན་པ་གི་ཐོག་ནས་མུ་མཐུད་ན། ཕན་ཚུན་གཉིས་ཀ་ལ་སྐུ་ཚབ་ལས་ཁུངས་ཡོད་ན་ཡང་། དེ་ནི་དོན་གཅོད་དང་ཕྱི་འབྲེལ་གྱི་ལས་དོན་གནང་ཡུལ་དེ་འདྲ་མིན་པར། ཚོང་དོན་ལས་ཁུངས་ཟིག་ཡིན་པ་གི་ཐོག་ནས་འབྲེལ་ལམ་རྒྱུན་སྐྱོང་གནང་གི་ཡོད་ཅིང་། གནད་འགག་ཟིག་ནི་ང་ཚོས་ཡོངས་གྲགས་གཞུང་འབྲེལ་བློན་ཆེན་རིམ་པ་གི་ཐོག་ནས་འབྲེལ་ལམ་བཟུང་ན་འགྲིག་མིན་ལབ་ན། ཨ་མི་རི་ཁས་ཉེ་ཆར་བློན་ཆེན་ཟིག་ཐའེ་ཝན་དུ་བཏང་ཡོད་པ་མ་ཟད། དབྱིན་ཇིའི་གཞུང་གིས་ཀྱང་ཚོང་དོན་དུ་བློན་ཆེན་ཟིག་བཏང་ཡོད་པས། རྒྱ་གར་གྱི་གནས་ཚུལ་ཡང་དེ་ཚོ་དང་གཅིག་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། Is reminding us that there is one China policy. It is so hypocritical. It is so absurd. While they're sitting on our territory and claiming more and more of our territory, because their foreign office spokesman just said the other day that they don't recognize not only Ladakh but even Arunachal Pradesh. རྒྱ་ནག་གཞུང་གིས་རྒྱ་གར་ལ་ཐའེ་ཝན་གྱི་ཐོག་ཡིད་གཟབ་བྱ་དགོས་པ་དང་རྒྱ་ནག་གཅིག་གི་སྲིད་ཇུས་རྒྱུན་སྐྱོང་གི་དྲན་སྐུལ་གཏོང་བ་བཅས་ནི་ཧ་ཅང་གི་མངོན་ལྐོག་རྒྱབ་མདུན་མི་མཚུངས་པ་ཟིག་རེད། ཁོང་ཚོ་ང་ཚོའི་ས་ཁོངས་སུ་བསྡད་དེ་ད་དུང་ང་ཚོའི་ས་ཆ་མང་བོ་ཧབ་ཐོབ་བྱེད་པ་སོགས་ནི་ཁྱད་མཚར་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཀན་ཝར་སི་བལ་མཆོག་ནས། ད་ལྟ་ཐའེ་ཝན་གྱི་གྲུབ་འབྲས་གང་འཚམ་ལོན་པ་ནི་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་རྒྱ་གར་གྱི་གསར་ལམ་ཁག་ཏུ་ཐོན་ཐུབ་པ་དང་། ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་རྒྱ་གར་གྱི་གསར་ལམ་ཆེ་ཁག་ཏུ་ཁྱབ་བསྒྲགས་འགྲོ་ཐུབ་པ་བཅས་ནི། རྒྱ་ནག་གིས་རྒྱ་གར་ས་མཚམས་རྩོད་རྙོག་ཐེངས་མང་བསླངས་ཡོད་པར་བརྟེན། རྒྱ་གར་གྱིས་ཐའེ་ཝན་ལ་སོ་སོའི་འདོད་བབ་དང་འཚམ་པ་གི་འབྲེལ་ལམ་གནང་རྩིས་ཡོད་པ། རྒྱ་ནག་ལ་བརྡ་བཏང་གི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཟླ་བ་འདིའི་འགོ་སྟོད་ནས་རྒྱ་གར་གཞུང་གིས་ཐའེ་ཝན་གྱི་ཧྥོག་སི་ཁོན་འཕྲུལ་ལས་ཚོགས་པ་དང་། ཝི་སི་ཊོན་དང་ཕི་ག་ཊོན་ཚོང་ལས་ཁང་སོགས་ལ་ཆོག་མཆན་སྤྲད་ནས། ཁོང་ཚོས་ལོ་5་ལ་རྒྱ་གར་ནང་ལག་འཁྱེར་ཁ་པར་ཐོན་སྐྱེད་བྱས་ཆོག་པ་དང་འབྲེལ། རྒྱ་གར་ལ་ཨ་སྒོར་ཐེར་འབུམ་143་གི་མ་འཇོག་ཡོང་རྒྱུ་གི་རེ་བ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རིར་རྟེན་གཞི་བྱས་པའི་རང་དབང་ཁང་པས་ཕྱི་ལོ་2020་ལོའི་རྒྱལ་སྤྱིའི་དྲ་རྒྱའི་རང་དབང་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་ནང་། རྒྱ་ནག་ནི་དྲ་རྒྱའི་རང་དབང་ཆེས་ཉུང་ཤོས་ཀྱི་རྒྱལ་ཁབ་ཏུ་མིང་འདོན་གནང་ཡོད་འདུག་ཞིབ་ཕྲའི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་Freedom House་འམ་རང་དབང་ཁང་པས་སྤྱི་ཟླ་10་པའི་ཚེས་14་ཉིན། Freedom on the Net 2020་ཞེས་པའི་ཕྱི་ལོ་2020་ལོའི་རྒྱལ་སྤྱིའི་རྒྱལ་ཁབ་65་གི་ནང་མང་ཚོགས་ཀྱི་གཞི་རྩའི་དྲ་རྒྱའི་རང་དབང་ཐད་ཉམས་ཞིབ་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་ནང་དྲ་རྒྱའི་རང་དབང་གནས་བབ་ཆེས་སྡུག་ཤོས་ཡིན་པ་ནི་ད་རེས་བསྟུད་མར་ལོ་དྲུག་པ་དེ་ཆགས་ཡོད་པ་འཁོད་འདུག་རང་དབང་ཁང་པའི་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་སཱ་ར་ཁུག་ལགས་ཀྱིས། ཕྱི་ལོ་2019་ལོ་གཅིག་པོའི་ནང་རྒྱ་ནག་གཞུང་གིས་དྲ་རྒྱའི་སྟེང་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ་གནས་ཚུལ་སྤེལ་བར་རྒྱ་ནག་ནང་མི་1000་ཙམ་འཛིན་བཟུང་བྱས་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། Almost 1,000 people were arrested in China last year just because they were sharing information related to the pandemic. In Tibet, you know, we did include a number of cases that ད་ག་ནང་བཞིན་བོད་ནང་ཆ་མཚོན་ན། རྒྱ་ནག་གཞུང་གི་སྐད་འཕྲིན་WeChat་ཁ་པར་མཉེན་ཆས་ཀྱི་སྟེང་བོད་མི་ཚོས་བོད་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མིང་ཚིག་དང་ནང་དོན་འཁོད་པ་ལ་ཞིབ་བཤེར་གྱིས་བོད་མི་འཛིན་བཟུང་བྱེད་ཀྱི་ཡོད་པ་མ་ཟད། དེ་སྔ་བོད་མི་ཞིག་གིས་སྐད་འཕྲིན་དྲ་ལམ་དུ་༧གོང་ས་མཆོག་གི་སྐུ་པར་བསྐུར་ལུགས་ཀྱི་ཉེས་འཛུགས་འོག་བཙོན་ཁང་ནང་གདུག་རྩུབ་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་དེ་ཚོས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་དང་། བོད་མི་འཛིན་བཟུང་བྱས་པ། ཁྲིམས་ལུགས་ཀྱི་མིང་འོག་སྲོག་གཅོད་པ་མ་ཟད། གྲངས་ཉུང་མི་རིགས་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་མཁན་ཚོར་བཙན་ཤེད་ཀྱིས་རྒྱ་ནག་དེ་བཞིན་དྲ་རྒྱའི་རང་དབང་དང་སྨྲ་བརྗོད་རང་དབང་ཙམ་མ་ཟད། སྤྱི་ཡོངས་ནས་རང་དབང་མེད་པའི་རྒྱལ་ཁབ་ཆེས་སྡུག་ཤོས་ཆགས་ཀྱི་ཡོད། It involves very severe human rights violations. It involves extralegal detentions, extrajudicial killings. གཞི་རྩའི་ད་རེས་སྙན་ཐོ་འདིའི་ནང་རང་དབང་ཁང་པས་ཕྱི་ལོ་2019་སྤྱི་ཟླ་6་པ་ནས་ཕྱི་ལོ་2020་ལོའི་སྤྱི་ཟླ་5་པ་བར་རྒྱལ་ཁབ་65་ནང་དྲ་རྒྱའི་རང་དབང་གི་གནས་བབ་སྐོར་དཔྱད་ཞིབ་བྱས་ཡོད་པ་དང་། དེ་ཡང་ཞིབ་འཇུག་དབྱེ་ཞིབ་པ་70་ལྷག་ནས་ཐབས་ཚུལ་གྱི་རིམ་པ་འདྲ་མིན་ལག་བསྟར་གནང་སྟེ། རྒྱལ་ཁབ་དེ་དག་ནང་གནས་ཚུལ་ངོ་འཕྲད་བདེ་པོ་ཡོད་མིན་དང་། གནས་ཚུལ་ཐོག་ཚད་འཛིན། སྤྱི་ཚོགས་དྲ་ལམ་གྱི་རང་དབང་ལ་རྩིས་མེད་གཏོང་གི་ཡོད་མིན་སོགས་ཀྱི་གནད་དོན་ལ་ཞིབ་འཇུག་གནང་སྟེ། སྙན་ཐོ་འདི་འདོན་སྤེལ་གནང་བ་ཞིག་རེད་འདུག་དེ་ཡང་སྙན་ཐོ་གཞིར་བཟུང་རྒྱ་ནག་ནི་འཛམ་གླིང་ནང་དྲ་རྒྱའི་རང་དབང་ཆེས་སྡུག་ཤོས་ཀྱི་རྒྱལ་ཁབ་ཡིན་པ་ཐེར་འདོན་གནང་འདུག་ཡང་ས་ར་ཀུག་ལགས་ཀྱིས། China is home to the most sophisticated and multi-layered system. རྒྱ་ནག་འདི་བཞིན་རྒྱལ་སྤྱིའི་ནང་དྲ་རྒྱའི་རང་དབང་ཆེས་སྡུག་ཤོས་ཆགས་དགོས་པའི་རྒྱུ་མཚན་དེ། རྒྱ་ནག་གི་གཞི་རྩའི་གནས་ཚུལ་མཁོ་སྒྲུབ་དང་། མང་ཚོགས་ཁྲོད་དྲ་རྒྱའི་རང་དབང་ལ་དོ་དམ་དང་ཞིབ་འཇུག་ཧ་ལས་པའི་ཚད་མཐོ་པོ་བྱེད་ཀྱི་ཡོད་པ་མ་ཟད། གཡོ་ཇུས་ཀྱི་ལམ་ནས་གནས་ཚུལ་རྫུན་མ་མང་པོ་ཁྱབ་གདལ་བྱེད་ཀྱི་ཡོད་ཙང་ཡིན་པ་རེད་གསུང་གི་འདུག་དེ་ཡང་རང་དབང་ཁང་པས་རྒྱལ་སྤྱིའི་ནང་དྲ་རྒྱའི་རང་དབང་གི་གནས་བབ་ཐད་ཞིབ་འཇུག་དེ་བཞིན་ཕྱི་ལོ་2009་ལོ་ནས་འགོ་བཙུགས་ཡོད་པ་དང་། རྒྱ་ནག་ནང་གི་དྲ་རྒྱའི་རང་དབང་གི་གནས་བབ་འདས་པའི་ལོ་10་ནང་ དེ་བས་སྡུག་ཏུ་ཕྱིན་ཡོད་པ་ཁོང་གིས་མུ་མཐུད་གསུངས་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནང་བོད་པའི་སློབ་མ་གཉིས་ཀྱིས་ཨང་རིམ་རྩེར་སོན་ཏེ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཟིན་ཐོ་གསར་པ་ཞིག་འཇོག་ཐུབ་ཡོད། འདིའི་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ཟླ་བ་10པའི་ཚེས་16ཉིན་རྒྱ་གར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་ནི་ཊི་ཞེས་པའི་ནང་སེ་ལ་ཀུའི་བོད་ཁྱིམ་སློབ་མ་བསྟན་འཛིན་ཡེ་ཤེས་ནས། སྦྱངས་འབྲས་ཨང་ཀི་720ནས་541དང་། མ་སུ་རི་བོད་ཁྱིམ་སློབ་མ་ཀུན་དགའ་ལེགས་འབྱུང་ནས། སྦྱངས་འབྲས་ཨང་ཀི་720ནས་503བླངས་ཏེ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཟིན་ཐོ་གསར་པ་ཞིག་བཏོད་ཡོད་འདུག་སློབ་མ་བསྟན་འཛིན་ཡེ་ཤེས་ལགས་ནི་ཕྱི་ལོ་2019ལོར་འཛིན་རིམ་12ཐོན་པ་དང་རྒྱལ་ཡོངས་སྨན་པའི་ཡིག་རྒྱུགས་ནང་ཞུགས་ཀྱང་། དེ་ཙམ་འདོད་པ་ཁེངས་པ་ཞིག་མ་བྱུང་སྟབས། ལོ་གཅིག་གི་རིང་འབྲེལ་ཡོད་དཔེ་དེབ་ཁག་ལ་ཞིབ་ཚགས་ཀྱིས་ལྟ་ཀློག་གིས་དམིགས་བསལ་སྦྱོང་བརྡར་བྱས་ཏེ་འདི་ལོ་བསྐྱར་དུ་ཡིག་རྒྱུགས་ནང་ཞུགས་ཡོད་པ་རེད་འདུག་འཛིན་གྲྭ་12ཚར་ནས་ཡིག་ཚད་དེ་བཏང་ཡ་བཏང་ཡིན་ད། ཡིག་ཚད་བཏང་དུས་ད་བརྒྱ་ཆ་ད་ཡག་པོ་རེད། འོ་ད་ཚུད་མ་སོང་ར། འགོ་ནས་ནི་ད་ལྟ་ལོ་གཅིག་འགོ་ནས་བསྡད་ར། དེ་འདིར་བསྡད་དུས་ནི། ཉི་མ་རེ་རེ་ཆུ་ཚོད་ད་སློབ་གྲྭ་ནས་སློབ་གྲྭ་འཛིན་གྲྭ་བརྩིས་ནས་ད་འདི་ཚུར་སླེབས་དུས་ནང་སླེབས་དུས་ཆུ་ཚོད་གསུམ་བཞི་འགོ་ནས་ཐོས་པ་སྦྱང་གི་ཡོད་ར་རྟག་པར། མང་པོ་མང་པོ་ཁྱེད་སྦྱང་འོང་མ་ར། སོ་སོ་ག་རེ་ལབ་གི་དེ་སྦྱང་བྱས་ན་ཏག་ཏག་འགྲིག་གི་ར། ཐོས་པ་ཁྱེད་མ་སྦྱང་ནས་སོ་སོ་ཟུར་ལས་དེབ་ཐོས་པ་དུ་ཁྱེད་འུ་ཞིག་ཉོ་འོང་མི་འདུག་ནི། NCERT ག་རེ་སྤྲད་རྒྱུ་དེ་རང་ཅག་སྦྱང་ན་ཡག་ཤོས་རེད་འདུག་ཀུན་དགའ་ལེགས་འབྱུང་ནི་འཛིན་རིམ་11ཙམ་ནས་ཡིག་རྒྱུགས་འདི་ཡི་སྐོར་ལ་དོ་སྣང་དང་སྦྱོང་བརྡར་གང་འཚམ་བྱས་ཡོད་པ་དང་། དེ་ནས་རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཚར་བ་དང་ལྷན། ཟླ་བ་6ཙམ་གྱི་རིང་བོད་ཁྱིམ་སློབ་གྲྭའི་ཆེད་ལས་དགེ་རྒན་ཁག་ཅིག་གི་ས་ནས་ཟུར་ཁྲིད་དང་དེ་བཞིན་དྲ་ཐོག་བཅས་ནས་སྦྱོང་བརྡར་བྱས་ཡོད་འདུག་མང་ཆེ་བ་ད་ཡི་གེ་སྦྱང་ཡ་དེ་ངེད་ཀྱིས་ནི་ད་ལྟ་ནི་རྒྱ་གར་གྱི་ད་ལྟ་ཨང་ཀི་མཐོ་བོ་རྒྱག་མཁན་དེ་ཚོ་དང་ཨ་ནི་རྒྱ་གར་གྱི་སློབ་ཐོན་པ་དེ་དང་ནི་ད་སྨན་གྱི་སློབ་སྟོན་སློབ་སྦྱོང་གནང་བཞིན་པའི་གི་ནི་སློབ་མ་དེ་ཚོ་གི་ད་བརྙན་ཐུང་མང་པོ་ཅིག་གི་ནི་བཟོས་བཞག་གི་ཡོད་རེད། ད་དེ་ཚོ་ཚང་མ་ལ་ནི་ལྟ་དུས་ནི་ད་སོ་སོ་གི་སེམས་ཤུགས་འཕར་ཡ་དང་ནི་ཁོང་ཚོ་གི་ལམ་སྟོན་གང་གནང་རྒྱུ་དེ་ཚོ་ཚང་མ་ལ་ཡག་པོ་བྱེད་ཉན་དང་ནི་དམིགས་བསལ་གྱི་དངོས་སུ་ལག་བསྟར་བྱས་ནས་ཨ་ནི་ད་ལྟ་ནི་བརྒྱ་ཆ་འདི་གམ་ཞིག་ཐོབ་ཀྱི་རེད། ད་འདི་གི་སེམས་ཤུགས་འདི་ད་འདིའི་སྔོན་ལ་ནི་500གཡས་གཡོན་ལ་ལ་གི་སེམས་ཤུགས་འདི་འཁྱོལ་དུ་ཡོད། ད་ལན་དམིགས་ཚད་ཟིན་པ་བཞིན་སྦྱངས་འབྲས་ཡག་པོ་ཐོབ་པ་ཧ་ཅང་དགའ་པོ་བྱུང་། མ་འོངས་པའི་ཆར་ཡང་ཀླད་པ་དང་རུས་པ་སྙིང་གི་གང་རུང་ཞིག་གི་སྒང་ལ་རིགས་གཅིག་རྐང་འཛིན་བྱེད་ཀྱི་འཆར་གཞི་ཡོད་ཅེས་གསུངས་གནང་གི་འདུག་སོ་སོའི་གི་ག་ལ་ནི་སྤྲོ་སྣང་ཡོད་པའི་ཐོག་བཤད་པ་ཡིན་ན་ད་ད་ལྟ་དམིགས་བསལ་གྱི་ངེད་ཀྱི་གཏན་འཁེལ་མ་སོང་སོ་སོའི་བསམ་བློ་ནང་ལ། ཡིན་ན་ཡང་ངའི་བསམ་པ་ལ་ད་གཞུག་མ་ཀླད་པ་སྙིང་ཡང་མིན་ན་ད་ལྟ་རུས་ཁོག་གི་ཐོག་ལ་ནི་རིགས་གཅིག་རྐང་འཛིན་བྱེད་ཀྱི་ནི་ག་ལ་ད་དེ་བསམ་བློ་དེ་འཁྱེར་བསྡད་ཀྱི་ཡོད། ཁོང་གིས་མ་འོངས་པའི་ཆར་རྒྱལ་ཡོངས་སྨན་པའི་ཡིག་རྒྱུགས་ནང་ཞུགས་མཁན་ཚོ་ལ་ཡིག་རྒྱུགས་ཀྱི་ཆེད་གྲ་སྒྲིག་བྱེད་སྟངས་ཐད་གཙོ་བོ་སློབ་དེབ་ཁག་ལ་ཞིབ་ཚགས་ལྟ་ཀློག་དགོས་སྐོར་སོགས་རྒྱུས་སྟོན་ཡང་གནང་སོང་། ད་རེས་སྨན་པའི་ཡིག་རྒྱུགས་ནང་བོད་པའི་སློབ་མ་41མཉམ་ཞུགས་ཀྱིས་སློབ་མ་32ནས་ཡིག་རྒྱུགས་འཕྲོད་ཡོད་པ་རེད་འདུག་རྒྱ་གར་གཞུང་དང་ཧི་མ་ཅལ་མངའ་སྡེས་བཙན་བྱོལ་བོད་མིའི་སློབ་ཕྲུག་ཁྲོད་སྨན་པའི་ཞབས་སྟེགས་དྲུག་གནང་བ་ལྟར། བོད་པའི་སློབ་མ་དྲུག་ལ་ཧི་མ་ཅལ་མངའ་ཁུལ་ནས་སིམ་ལ་དང་ཊན་ཌ་བཅས་སྨན་པའི་མཐོ་སློབ་ཁག་དྲུག་གི་ནང་སློབ་མ་རེ་འཛུལ་ཞུགས་ཀྱི་ས་མིག་གནང་བ་ལྟར་འཛུལ་ཞུགས་བྱེད་དགོས་ཀྱི་ཡོད་པ་དང་། དེ་ཡང་སྦྱངས་འབྲས་བརྒྱ་ཆ་མཐོ་རིམ་ནས་སྨན་པའི་མཐོ་སློབ་ཀྱི་གདམ་ག་བྱེད་ཆོག་གི་ཡོད་པ་རེད་འདུག་ཕྱི་ལོ་2013ལོར་རྒྱལ་ཡོངས་སྨན་པའི་ཚུད་རྒྱུགས་གསར་གཏོད་གནང་བ་ནས་བཟུང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྦྱངས་འབྲས་བརྒྱ་ཆ་500ལས་བརྒལ་བ་ཐེངས་དང་པོ་ཡིན་པ་རེད་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས། རྣམ་པ་གཉིས་ནས་ཚད་མཐོའི་བརྒྱ་ཆ་ལོན་པ་ལ་འཚམས་འདྲི་ཞུ་བ་དང་། ལྷག་པར་དུ་ཁྱེད་གཉིས་ནས་ན་གཞོན་སློབ་མ་ཚོའི་མིག་དཔེ་ལྟ་འོས་པའི་སྨན་པ་བཟང་པོ་ཞིག་ཆགས་ཐུབ་པའི་རེ་བ་དང་སྨོན་ལམ་ཡོད་པས་དེ་ལྟར་ཆགས་ཐུབ་པའི་ཧུར་བརྩོན་གནང་རོགས་གྱིས་ཞེས་འཚམས་འདྲི་སོགས་གནང་ཡོད་འདུག་འདས་པའི་ལོ་བདུན་ཙམ་གྱི་རིང་རྒྱ་གར་དབུས་དང་ཧི་མ་ཅལ་མངའ་སྡེས་བོད་པའི་སློབ་མ་ཚོ་ལ་སྨན་པའི་ས་མིག་གནང་ཡོད་ཀྱང་། ཡིག་རྒྱུགས་འཕྲོད་མིན་ལ་བརྟེན་ས་མིག་ཁ་སྐོང་མ་ཐུབ་པ་ཡང་ལོ་ཁ་ཤས་རིང་བྱུང་ཡོད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རོ་བར་ཌེག་སི་ཊོབ་ལགས་ཀྱིས། བོད་དོན་ལ་རྒྱབ་སྐྱོར་དང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཕྱག་ལས་གནང་རྒྱུ་ནི་ཁོང་གི་ལས་དོན་གཙོ་གྲས་ཤིག་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲིར་གསུངས་ཡོད། འདི་དང་འབྲེལ་བའི་གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Today, I'm also pleased to announce that Assistant Secretary Robert Destro. ཕྱི་ཟླ་10པའི་ཚེས་14ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེའོ་མཆོག་གིས་ཕྱི་སྲིད་ལས་ཁུངས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཀྱི་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཌེ་སི་ཊོ་ལགས་ ཨ་རིའི་གཞུང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་བ་དང་སྦྲགས། སྤྱི་ཟླ་10པའི་ཚེས་16ཉིན་ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། ཁོང་ལས་གནས་འདིར་འཁོད་རྗེས་ཀྱི་གསར་ལམ་ཁག་ལ་བཅར་འདྲི་དང་ལེན་ཐོག་མ་དེ་གནང་ཡོད་པ་དང་། སྐབས་དེར་ཁོང་གིས་བོད་དོན་ཐོག་ཕྱག་ལས་དང་པོ་དེ་ནི། བོད་དོན་ལ་རྒྱབ་སྐྱོར་འཐབ་རྩོད་བརྒྱུད་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད་ཕྱག་ལས་གནང་རྒྱུ་འདི་དག་ཁོང་གི་ལས་གནས་གཙོ་གྲས་ཡིན་པ་གསུངས་ཡོད། དེ་བཞིན་ཁོང་གིས། The first is to engage with the Tibetan community and like-minded governments. བོད་མིའི་སྤྱི་ཚོགས་ནང་འབྲེལ་མཐུད་གནང་རྒྱུ་དང་། འཛམ་གླིང་ནང་ལྟ་ཕྱོགས་མཐུན་པའི་གཞུང་ཁག་དང་འབྲེལ་བ་མཐུད་ནས་བོད་མིའི་རྩ་དོན་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་གོང་མཐོར་གཏོང་རྒྱུ་དང་། ད་ལྟའི་ཆར་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུར་ལམ་ཁྲལ་ཡོང་རྒྱུ་ཁག་པོ་གཟིགས་ཀྱང་། བོད་ཀྱི་དཀའ་རྙོག་གི་གནད་དོན་འདི་དག་སེལ་ཐབས་སུ་ཐབས་ལམ་གཞན་སྣ་ཚོགས་ཡོད་པས་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད། I would indeed. It would be one of the great honors of my life to do so. རྒྱ་གར་དུ་ཕེབས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་འདི་ནི་ཕྱི་སྲིད་དྲུང་ཆེ་ལས་རོགས་ཁོང་གིས་ངེས་པར་གནང་རྒྱུ་ཡིན་པ་དང་། འདི་ནི་ཁོང་གི་མི་ཚེའི་ནང་གི་ཆེ་མཐོང་ལྡན་པའི་གོ་སྐབས་ཆེ་ཤོས་ཤིག་ཏུ་ཡང་བརྩི་གནང་གི་ཡོད་པ་གསུངས་ཡོད། ཉེ་ཆར་རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུ་ནང་ཨ་རིའི་ཡན་ལག་གཞུང་ཚབ་ལས་ཁུངས་སྒོ་བརྒྱབ་ཟིན་ཞིང་། ལས་ཁུངས་འདི་ནི་བོད་ཀྱི་ལས་དོན་ཐད་གཟིགས་ཞིབ་གནང་མཁན་གཙོ་བོ་དེ་ཡིན་པ་དང་། བོད་དང་འབྲེལ་བའི་ལས་དོན་ཁག་གཉེར་སྟངས་གང་འདྲ་ཡིན་མིན་ཐད་སྐུ་ཞབས་རོ་བར་ཊི་ཌེ་སི་ཊོ་མཆོག་ལ་བཀའ་འདྲི་ཞུས་སྐབས་ཁོང་གིས། How we monitor effectively what's going on in real time, that's very, very difficult. གཞུང་ཚབ་ཡན་ལག་འདི་སྒོ་བརྒྱབ་པའི་རྗེས་སུ་བོད་ནང་གི་གནས་ཚུལ་རྒྱུས་ལོན་བྱེད་པར་དཀའ་ངལ་ཡོད་ཀྱང་། འདིའི་ཐོག་ལས་དོན་གནང་རྒྱུ་འདི་ངེས་པ་རྙེད་པའི་ལས་འགན་གནད་འགག་ཅན་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསུངས་བྱུང་། དེ་མ་ཟད་ཁོང་གིས་རྒྱ་ནག་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་བདག་དབང་ཆ་ཚང་རྒྱ་ནག་གཞུང་ལ་ཡོད་པ་བརྗོད་ཀྱི་ཡོད་པ་འདི་ནི་གཞི་རྩའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རང་བཞིན་དང་ཡོངས་སུ་མི་མཐུན་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། Well, the idea that the Communist Party can tell a religious leader how and when རྒྱ་ནག་དམར་ཤོག་ཚོགས་པས་འཛིན་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཞུང་འདིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོག་ལ་བདག་དབང་ཡོད་ཚུལ་བརྗོད་ཀྱི་ཡོད་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་གང་འདྲ་ག་དུས་གནས་སྟངས་གང་གི་འོག་ངོས་འཛིན་ཞུ་རྒྱུའི་ཐག་གཅོད་བྱ་རྒྱུའི་དབང་ཆ་དེ་རྒྱ་ནག་གཞུང་ལ་ཡོད་བརྗོད་པ་ནི། གཞུང་གི་དཔོན་རིགས་ཤིག་གིས་ཆོས་ཕྱོགས་དབུ་ཁྲིད་ཀྱི་ཡང་སྲིད་ཕེབས་ཕྱོགས་ཀྱི་དབང་ཚད་ཐད་བཀག་སྡོམ་བྱས་པ་འདི་ནི་ཆོས་ལུགས་གང་ཞིག་གི་གཞི་རིམ་བདག་དབང་དང་ཡོངས་སུ་འགལ་གྱི་ཡོད་པ་རེད། ལྷག་པར་དུ་ཁོང་གིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་སྲུང་སྐྱོབ་གནང་རྒྱུའི་ཐད་ཁས་ལེན་དམ་བཅའ་བརྟན་པོ་ཡོད་པ་གསུངས་ཡོད། You know, but we are deeply committed to the human rights and fundamental freedoms of Tibetans. སྤྱི་ཟླ་10པའི་ཚེས་15ཉིན་ཨ་རིའི་བོད་དོན་ཆེད་དམིགས་བསལ་སྐུ་ཚབ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཉིས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་མཇལ་འཕྲད་གནང་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕྱི་སྲིད་ལས་ཁུངས་ནང་གཞུང་འབྲེལ་གྱི་ཐོག་མགྲོན་འབོད་གནང་བ་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད་འདུག། སྐུ་ཞབས་ཌེ་སི་ཊོ་མཉམ་དུ་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། འདི་ནས་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་སོང་། བོད་ནང་གི་གནས་སྟངས་བྱས། དེ་ནས་ཨ་ནི་གོང་ས་མཆོག་ལ་འཚམས་འདྲི་ཞུ་རོགས་གནང་། རྡ་རམ་ས་ལ་ཕེབས་ཡ་དང་། ཨ་ནི་འདི་གའི་ཆ་ཚང་སྒང་ལ་བཀའ་མོལ་བྱུང་སོང་། ཁོང་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་དང་ཨ་ནི་གོང་ས་མཆོག་སྐུ་ཚབ་གཉིས་བར་ལ་བཀའ་མོལ་གནང་བྱས་བོད་དོན་འདི་སེལ་ཐབས་བྱེད་དགོས་རེད་ཞེས་བྱས་གསུང་གི་འདུག། ཨ་ནི་ང་ཚོས་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་གལ་ཆེན་པོ་རེད། འདི་གའི་ཆ་ཚང་སྒང་ལ་བཀའ་མོལ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡིན། གནས་ཚུལ་འདི་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། 2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཆེད། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་འོས་བསྡུའི་དེབ་འགོད་བྱེད་མཁན་གྲངས་4261བྱུང་ཡོད་འདུག། འདིའི་སྐོར་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡིག་སྒྲོལ་མ། ཡིག་སྒྲོལ་མ། རེད། ཡ་དེ་གོ་ཡིག་ལྟ་བ་ལྟ་བ། ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སིའི་འོས་བསྡུའི་ཚོགས་ཆུང་གི་ངོས་ནས། ནིའུ་ཡོག་ཁུལ་ཁུན་སི་ས་གནས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཉིན་ལྟར་ཞོགས་ཀའི་ཆུ་ཚོད་10པ་ནས་དགོང་དྲོའི་ཆུ་ཚོད་5པ་བར་འོས་བསྡུའི་ཚོགས་མིའི་ཕྱག་ལས་གནང་ནས། ཕྱི་ཚེས་15བར་འོས་བསྡུའི་དེབ་སྐྱེལ་བྱེད་མཁན་གྲངས་4262བྱུང་ཡོད་པའི་སྐོར་དང་འབྲེལ་ནས། ས་གནས་འོས་བསྡུའི་འདེམས་ངོ་འགན་འཛིན་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་སོང་། དེ་བྱས་ཙང་ང་ཚོ་འོས་བསྡུའི་ཚོགས་མི་གི་ཚང་མས་ཀྱི་འགན་བཞེས་ནས་ད་ཅིག་ཉི་མ་གཅིག་གཉིས་མིན་པ་གཟའ་སྤེན་པ་ཉི་མ་མིན་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དཀའ་ངལ་དེ་ཡོད་རེད། ཡིན་ན་ཡང་ང་ཚོ་གི་ཞག་པོ་བཞི་ཞག་གང་ཚང་ཅིག་ད་སྤྱི་ཁང་ནང་ལ་བསྡད་ནས་ང་ཚོ་ཉི་མ་རྟག་པར་ཞིག་བསྡད་ང་ཚོ་ག་རེ་ཟེར་དགོས་རེད། ཚོགས་མི་དེ་ཚོ་གི་ དུས་ཚོད་བསྟུན་ནས་ཨ་ནི་ང་ཚོ་དེབ་འགོད་བྱས་ཡིན། སྔོན་མ་གི་དེབ་འགོད་དེ་ཚོ་ཆ་ཚང་ཅིག་ཨ་ནི་དོན་གཅོད་ཀྱིས་གནང་བསྡད་ཀྱི་ཡོད་རེད། ད་ལོའི་ང་ཚོ་འོས་བསྡུ་ཚོགས་ཆུང་ཡོད་ཙང་ཨ་ནི་ང་ཚོས་དེ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོས་ཨ་ནི་འགན་བཞེས་ནས་ཨ་ནི་མི་མང་གི་ལ་དུས་ཚོད་སྤྲད་ནས་ང་ཚོ་ད་བར་དུ་ང་ཚོས་འདི་འདྲ་སེ་དུས་ཚོད་ཕུལ་བ་ཡིན། དེ་སོང་ད་ད་ལྟ་བར་དུ་ང་ཚོས་འདུག་ཚོད་དཔག་ཅིག་ད་མིང་གཞུང་དེབ་འགོད་ནང་ལ་མར་དེ་བལྟས་ཡོང་དུས་ལོ་གཞོན་སྐྱེས་དཔེ་མང་པོ་འདུག་ད་ལོ། ག་རེ་ཟེར་ན་ད་དེ་གཅིག་ཕ་མས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཕ་མ་གི་འགན་འཁྱེར་ནས་སྤུ་གུའི་དཔྱ་ཁྲལ་དེ་ཚོ་བསྡུས། ཨ་ནི་ཁྱེད་རང་འོས་བསྡུ་བྱེད་དགོས་རེད་ད། ཨ་ནི་དེ་མིན་ཅིག་ད་ལོ་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་དྲ་རྒྱའི་ནང་ལ་ཨ་ནི་འོས་གཞི་གི་སྐོར་ལ་དེ་མང་པོ་ཅིག་སླེབས་ཡོང་དུས་ཨ་ནི་སྤུ་གུ་དེ་ཚོ་དྲ་རྒྱ་ལྟ་ཡ་དགའ་པོ་རེད་བ། དེ་བྱས་ཙང་སྤུ་གུ་དེ་ཚོས་དེའི་ཐོག་ལ་ད་ང་ཚོས་ཀྱི་ད་ལོ་འོས་བསྡུའི་ཆ་ཤས་ཤུགས་ཆེན་པོ་ལེན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ལོ་5་གི་རྗེས་ལ་མི་2800་ནས་མི་4000་ཙམ་ད་དེབ་འགོད་བྱས་པ་བྱུང་བ་ཡིན་ན་ཁྱད་པར་ཞེ་དྲག་རེད། སྤྱི་བཏང་བྱས་པ་ཡིན་ན་ང་ཚོའི་གི་སྔོན་མ་མི་2800་གིས་དེབ་འགོད་བྱས་ཡོད་རེད། 2015་16་ལ། འོས་ཤོག་དངོས་སུ་འཕེན་མཁན་དེ་མི་1500་མ་གཏོགས་བྱུང་ཡོད་མ་རེད། ང་ཚོས་ཚོད་དཔག་བྱེད་ཚུགས་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ད་ལོའི་དེ་དེབ་འགོད་བྱེད་མཁན་དེ་ང་ཚོའི་ཚོད་དཔག་དེ་མི་4000་རེད། ས་གནས་འདིར་ཕྱི་ལོ་2016་ལོའི་འོས་བསྡུའི་འདེམས་བསྐོ་དང་བསྡུར་ན། ད་ལོའི་འོས་བསྡུའི་འདེམས་བསྐོ་བྱེད་མཁན་མང་བོ་ཡོད་པ་མ་ཟད། གཞོན་སྐྱེས་ཚོས་དོ་སྣང་ཆེན་པོ་བྱེད་བཞིན་པའི་སྐོར་འགྲེལ་བརྗོད་གནང་ཞིང་། དཔྱ་ཁྲལ་འགན་འཛིན་ཉི་མ་དོན་གྲུབ་ལགས་ཀྱིས་འདས་པའི་ཟླ་གཅིག་གཉིས་རིང་དཔྱ་ཁྲལ་འབུལ་མཁན་མང་བོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་བྱས་སོང་། དང་བླངས་དཔྱ་དངུལ་འདིའི་ཐོག་ནས་ད་ལྟ་ཅིག་ད་སོ་སོ་ངོས་ནས་དང་དུ་བླངས་འདུག་ཕུལ་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་ད་ལྟའི་ཆར་མི་4000་ལྷག་ལ་ད་5000་མ་ཟིན་ཙམ་འདུག་ཟླ་བ་གཉིས་ནང་འདི་ཆགས་ཀྱི་ཡོད་རེད། དངུལ་དེ་ཆ་བཞག་མཁན་ཡིན་ན་ད་ལྟ་བར་དུ་ཅིག་ང་ཚོའི་གི་དེ་ནས་ཧ་ལམ་འབུམ་དྲུག་ཆགས་བསྡད་ཀྱི་ཡོད་རེད། འདི་ཅིག་ད་ཅིག་མི་མང་ཚང་མས་ཀྱི་ངོས་ནས་ཕྱག་ལས་ཡོད་པ་དང་མེད་པ་དང་ད་གང་ལྟར་རྒན་གཞོན་བར་གསུམ་གྱི་འདུག་ཕྱིན་ཕལ་ཆེར་ད་ཅིག་ཚང་མས་ཀྱི་དཔྱ་དངུལ་ཕུལ་ནས་ཐུགས་སྣང་གནང་གི་འདུག་ཟེར་ཞུ་ཡས་ཡིན། ཁོང་གིས་ད་བར་བསྡོམས་པས་མི་4000་ལྷག་གི་དཔྱ་ཁྲལ་ལག་དེབ་ཀྱི་དངུལ་ཕུལ་བ་བསྡོམས་ན་ཨ་སྒོར་འབུམ་དྲུག་བྱུང་ཡོད་པ་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོར་ཇི་འབུལ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་སུ་བཅའ་བཞུགས་ཡབ་གཞིས་གཡུ་ཐོག་བདེ་སྐྱིད་ལགས་དབང་པོ་སྐྱོན་ཅན་དུ་གྱུར་ཡང་སེམས་ཤུགས་མ་ཆག་པར་དེང་དུས་ཀྱི་རི་མོ་སྒྱུ་རྩལ་བ་ཞིག་ཆགས་ཡོད་པའི་ལོ་རྒྱུས་ཤིག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་ཡབ་གཞིས་གཡུ་ཐོག་ཁྱིམ་ཚང་ནས་ཡིན་པའི་བོད་རིགས་བུ་མོ་གཡུ་ཐོག་བདེ་སྐྱིད་ལགས་ཕྱི་ལོ་2001་ལོར་རང་ལོ་28་ཡིན་སྐབས་བརྡབ་སྐྱོན་གྱི་དོན་རྐྱེན་ཞིག་གི་འོག་སྒལ་ཚིགས་རྨས་སྐྱོན་མང་པོ་བྱུང་ནས་ལོ་མང་རིང་རྩ་དཀར་གྱི་ནད་གཞི་ཕོག་ནས་དབང་པོ་སྐྱོན་ཅན་ཞིག་ཏུ་གྱུར་ཡོད་ན་ཡང་། འདས་པའི་ལོ་19་ལྷག་ཁོ་མོས་དེང་དུས་རི་མོའི་སྒྱུ་རྩལ་ལ་སྦྱང་བརྩོན་གྱིས་བྱ་བྱིའུ་མེ་ཏོག་དང་ནང་པའི་ཁྱད་ཆོས་ལྡན་པའི་རི་མོ་སོགས་བྲིས་ནས། ད་ཆ་ཁོ་མོ་དེང་རབས་རི་མོའི་སྒྱུ་རྩལ་བ་ཞིག་ཆགས་ཐུབ་པ་བྱུང་འདུག། The thing is, how I became an artist was it all happened because of my accident, which was in 2001. ངོས་རང་རི་མོ་བ་ཞིག་གང་འདྲ་བྱས་ནས་ཆགས་ཡིན་མིན་སྐོར་ཞུས་པ་ཡིན་ན། སྤྱི་ལོ་2001་གི་ལོར་ང་རང་བརྡབ་སྐྱོན་བྱུང་པའི་རྐྱེན་གྱིས་སྒལ་ཚིགས་རྨ་སྐྱོན་མང་པོ་བྱུང་ནས་རྩ་དཀར་གྱི་ནད་གཞི་དྲག་པོ་ཕོག་སྐབས་ནད་གཞི་གསོ་ཐབས་ཀྱི་ཆེད་དུ་སྨན་པ་ཚོས་ཡང་ཡང་རི་མོ་སོགས་བྲིས་བཅུག་པ་དང་། དེ་ནས་རིམ་པས་ང་རང་རི་མོ་ལ་དོ་དབྱིངས་གསར་པ་ཞིག་སླེབས་ནས་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ཐོག་ནས་ཉིན་མཚན་དུས་རྟག་ཏུ་སྦྱང་བརྩོན་བྱས་ནས་ད་ཆ་ང་རང་རི་མོ་བ་ཞིག་ཆགས་ཐུབ་པ་བྱུང་སོང་། དེ་བཞིན་ཡང་ཁོང་ནས་མུ་མཐུད་གསུང་ཡག་ལ། དང་པོ་ཐོག་མར་རི་མོ་བྲིས་སྐབས་སྨྱུ་གུ་དང་པིར་སོགས་མཛུབ་མོས་འཇུ་མ་ཐུབ་པའི་གནས་སྟངས་ཤིག་ཡིན་དུས་ང་རང་སེམས་ཤུགས་ཡང་ཡང་ཆག་སོང་། ཡིན་ན་ཡང་ཨེམ་ཆི་དང་ངའི་སྤུན་ཉེ་ཚོས་རྒྱབ་སྐྱོར་ལ་བརྟེན་ནས་ད་ཆ་རི་མོའི་སྒྱུ་རྩལ་ཁྲོད་ནས་ང་རང་ལ་མི་ཚེ་གསར་པ་ཞིག་ཐོབ་པ་འདྲ་པོ་བྱུང་སོང་ཞེས་གསུང་གི་འདུག། ཁོ་མོས་བྲིས་པའི་རི་མོ་ཕལ་ཆེ་བ་ཁོང་གི་ངོ་ཤེས་ཚོས་ཉོས་པ་དང་། ཡང་ཁག་ཅིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་བར་སྐོར་ཞེས་པའི་ཚོང་ཁང་ནང་ཚོང་འགྲེམས་བྱས་ནས་ཁོང་གི་འཚོ་བ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། And there were some people, I mean, my relatives who came in and saw my paintings, and then they said they'll buy it. Then I said, "Oh, okay." ངོས་ནས་ད་བར་བྲིས་པའི་རི་མོ་རྣམས་ངའི་ངོ་ཤེས་ཚོས་མཐོང་དུས་ཁོང་ཚོས་དགའ་མོས་ཆེན་པོ་དང་སྐབས་རེ་ཉོས་པ་དང་། ཡང་ཁག་ཅིག་ར་ཝང་ལ་ནས་ཡིན་པའི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་བ་འཇམ་དབྱངས་རྡོ་རྗེ་ལགས་ནས་ཁོང་གིས་བྲིས་པའི་རི་མོ་དང་མཉམ་དུ་ནིའུ་ཡོག་ནང་ཡོད་པའི་བར་སྐོར་ཞེས་པའི་ཚོང་ཁང་ནང་ཚོང་འགྲེམས་བྱེད་རྒྱུར་རོགས་སྐྱོར་གནང་ནས། ང་རང་དབང་པོ་སྐྱོན་ཅན་ཡིན་མིན་ལ་མ་ལྟོས་པར་མི་གཞན་ལ་བརྟེན་མ་དགོས་པའི་ཐོག་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་ཀྱི་འདུག། སོང་ཙང་ང་ཚོའི་མི་ཚེ་ནང་དཀའ་ངལ་ཇི་འདྲ་ཞིག་འཕྲད་རུང་སེམས་ཤུགས་དང་ཆོད་སེམས་བརྟན་པོའི་ཐོག་ནས་ལས་རིགས་ཆུང་ཙག་རིགས་ནང་ཞུགས་ནས་དཀའ་ངལ་དེ་ལ་གདོང་ལེན་བྱེད་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག། ཁོ་མོ་ཕྱི་ལོ་1973ལོར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཡོད་པའི་རྒྱལ་བ་སྐུ་ཕྲེང་10པ་ཡབ་གཞིས་གཡུ་ཐོག་ཁྱིམ་ཚང་དུ་ཡབ་གཡུ་ཐོག་བསྟན་འཛིན་འགྱུར་མེད་དང་ཡུམ་ཚེ་རིང་དབྱངས་ཅན་གཉིས་ཀྱི་སྲས་མོར་སྐུ་འཁྲུངས་པ་དང་། ཁོ་མོ་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་གཅེན་མོ་སྲས་མོ་པད་མ་ཆོས་སྐྱིད་མཆོག་གི་སྐུའི་ཚ་མོའང་ཡིན་པ་རེད་འདུག་ད་ལྟའི་ཆར་ཁོང་གི་གཟུགས་པོའི་གནས་བབ་ཀྱི་ཆ་ནས་རང་ཁྱིམ་གྱི་ཕྱིར་བསྐྱོད་ཐུབ་ཀྱི་མེད་པ་དང་། ཡིན་ན་ཡང་ཁོ་མོའི་རེ་བར་མ་འོངས་པར་གང་མགྱོགས་ཁོང་གིས་བྲིས་པའི་རི་མོའི་འགྲེམས་སྟོན་ཞིག་གོ་སྒྲིག་གནང་རྒྱུ་དང་། ས་གནས་ཀྱི་ཡུལ་མི་ཉམ་ཐག་དང་དབང་པོ་སྐྱོན་ཅན་ཕྲུ་གུ་ཚོ་ལ་རིན་མེད་ཐོག་རི་མོའི་བྲིས་རྩལ་སློབ་ཁྲིད་གནང་རྒྱུ་ནི་ཁོ་མོའི་དམིགས་ཡུལ་གཙོ་བོ་ཞིག་རེད་འདུག། And I wanted to concentrate on Sikkim. Sikkim, its culture, mostly culture, flowers, birds on Sikkim. ང་རང་གང་མགྱོགས་འབྲས་ལྗོངས་ཀྱི་རིག་གཞུང་དང་ས་གནས་དེའི་ནང་གི་བྱ་བྱིའུ་དང་མེ་ཏོག་ལ་སོགས་ཀྱི་རི་མོ་བྲིས་ནས་འགྲེམས་སྟོན་ཞིག་གོ་སྒྲིག་ཞུ་འཆར་ཡོད་ལ། དེ་མིན་མ་འོངས་པར་ང་རང་རི་མོ་སྒྱུ་རྩལ་ཐོག་གང་ཤེས་པ་རྣམས་ནས་ས་གནས་ཀྱི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཚོ་ལ་སློབ་ཁྲིད་བྱས་ནས་རི་མོ་སྒྱུ་རྩལ་གྱི་ལམ་ནས་ཁོང་ཚོའི་མི་ཚེ་མདུན་ལམ་བཟང་པོ་ཞིག་ཡོང་ཐུབ་པ་བཟོ་རྒྱུ་ནི་ངའི་མི་ཚེ་ནང་གི་རེ་བ་ཆེ་ཤོས་ཤིག་ཡིན། ཁོ་མོ་ཆུང་དུས་གཞི་རིམ་སློབ་སྦྱོང་ཀ་ལོན་སྦུག་སེན་ཇོ་སེབ་ཡེ་ཤུའི་སློབ་གྲྭ་ནས་གནང་ཡོད་པ་དང་། ཨེམ་ཆི་ཞིག་བྱ་རྒྱུ་ནི་ཁོང་གི་དམིགས་ཡུལ་གཙོ་བོ་ཞིག་ཡིན་པ་རེད་འདུག། ཁོ་མོ་ད་ལྟ་རང་ལོ་47ལ་སླེབས་ཡོད་པ་དང་། ས་ཆ་འདྲ་མིན་དུ་འགྲུལ་བཞུད་བྱེད་རྒྱུ་དང་རྐང་འགྲུལ་བྱེད་རྒྱུ་ནི་ཁོ་མོའི་དབྱིངས་ལས་གཙོ་བོ་ཞིག་ཡིན་ན་ཡང་། ཁོ་མོའི་རྐང་ལག་དང་སྒལ་ཚིགས་ལ་སྐྱོན་ཆེན་པོ་བྱུང་བའི་རྐྱེན་གྱིས་ཁོ་མོ་རི་མོ་བྲི་རྒྱུ་ལ་དགའ་མོས་དང་མཉམ་དུ་ཞལ་ལག་བཟོ་རྒྱུ་དང་མེ་ཏོག་ལྡུམ་རའི་ལས་ཀ་སོགས་བྱེད་རྒྱུ་ནི་ཁོ་མོའི་དབྱིངས་ལས་གཙོ་བོ་ཞིག་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གླུ་མ་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་གནང་བའི་གླུ་གཞས་ལས་འབྲས་ཞེས་པ་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ།